ལྕམ་ཀ་མ་ལ་ཧེ་རིས་ཀྱིས་ཉེ་ཆར་དམངས་གཙོ་ཚོགས་པའི་འཐུས་མི་རྒྱས་འཛོམས་ཀྱི་ཚོགས་ཆེན་འདིའི་རྗེས་སུ། འོས་བསྡུའི་ལས་འགུལ་ཐེངས་དང་པོ་དེ་ནི་ཇོར་ཇི་ཡའི་མངའ་སྡེའི་ནང་ལ་སྤྱི་སྤྱོད་འགྲུལ་འཁོར་གྱི་ནང་ལ་འགྲུལ་བཞུད་གནང་བའི་ཐོག་ནས། ཐོག་མར་སློབ་གྲྭ་ཞིག་ཏུ་ཕེབས་ཏེ། ཁོང་གི་ཕྱག་རོགས་ཊིམ་ཝེལ་སི་དང་མཉམ་དུ་སློབ་ཕྲུག་ཚོ་ལ་སྤྲོ་སེམས་ལྡན་པའི་ལས་འགུལ་ཞེས་པ་དེའི་སྐོར་ལ་གླེང་སློང་གནང་ཡོད་པ་རེད། I'm grateful to be part of ངོས་རང་དེ་རིང་ཨ་མི་རི་ཀའི་སྲིད་འཛིན་རྗེས་མ་ཀ་མ་ལ་ཧེ་རིས་ཀྱི་ཕྱག་རོགས་ཀྱི་ཚུལ་དུ་འདིར་ཡོང་བ་འདི་ལ་དགའ་ཚོར་ཆེན་པོ་འདུག། དེ་ནས་ལྕམ་ཀ་མ་ལ་ཧེ་རིས་ཀྱིས་ཇོར་ཇི་ཡའི་སློབ་ཕྲུག་ན་གཞོན་ཚོའི་འགོ་ཁྲིད་ཀྱི་འགན་ཁུར་ལ་བསྔགས་བརྗོད་གནང་ཡོད་པ་རེད། ཁྱེད་ཚོའི་མི་རབས་འདི་དང་མི་རབས་འདིའི་རེ་འདུན་དེ་དག་དང་། ཁྱེད་ཚོ་དང་ང་ཚོའི་ལས་དོན་དང་འགན་བབ་ཀྱི་གྲུབ་འབྲས་འདི་དག་གིས་རྒྱལ་ཁབ་འདི་དུས་རབས་རྗེས་མ་དེའི་ནང་ལ་མདུན་མཆོང་བྱེད་ཐུབ་ཀྱི་རེད། Of what we can do and what we can be. དེའི་བར་ན་འདི་ལོའི་འོས་བསྡུའི་དུས་རིམ་འདིའི་ནང་ལ་ཇོར་ཇི་ཡའི་ནང་ལ་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་ཁག་གི་ནང་ལ་སྤྱི་མཐུན་ཚོགས་པའི་འོས་མི་ཌོ་ནལ་ཊམ་ལ་ད་བར་རྒྱབ་སྐྱོར་གྱི་གྲངས་ཚད་མཐོ་བ་བྱུང་ཡོད་པ་རེད། འོན་ཀྱང་ཇོ་བྷའི་ཌེན་གྱིས་འགྲན་བསྡུར་ནས་ཕྱིར་འཐེན་གནང་བ་ནས་བཟུང་། ཊམ་དང་ཧེ་རིས་རྣམ་གཉིས་ལ་རྒྱབ་སྐྱོར་གྱི་གྲངས་ཚད་དེའང་འདྲ་མཉམ་དུ་གནས་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མ་ཌོ་ནལ་ཊམ་གྱི་ཕྱག་རོགས་ཇེ་ཌི་ཝན་སི་གིས་ཇོར་ཇི་ཡའི་མངའ་སྡེའི་ནང་ལ་ཕེབས་ཏེ་མང་ཚོགས་ལ་བཀའ་སློབ་གནང་གསལ། We're going to do it together, but only if you get us across the finish line in Georgia. ང་ཚོས་མཉམ་འབྲེལ་གྱི་ཐོག་ནས་ལས་ཀ་བྱེད་དགོས་ཀྱི་རེད། ཁྱེད་ཚོས་ང་ཚོ་ལ་ཇོར་ཇི་ཡའི་ནང་ལ་རྒྱལ་ཁ་ཐོབ་པ་བྱེད་དགོས་ཀྱི་རེད། འདི་ནི་རྒྱལ་ཡོངས་ཀྱི་ནང་ལ་མངའ་སྡེ་གལ་འགངས་ཆེ་ཤོས་དེ་རེད། ཌོ་ནལ་ཊམ་དང་ཇེ་ཌི་ཝན་སི་རྣམ་གཉིས་ཀྱིས་གཙོ་བོ་དཔལ་འབྱོར་དང་ཕྱི་མི་གནས་སྤོ་བའི་སྲིད་བྱུས་ཀྱི་ཐོག་ལ་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བའི་སྐབས་སུ། གནད་དོན་འདི་གཉིས་ཀྱི་ཐོག་ལ་ཉམས་ཉེས་བྱུང་རྐྱེན་དེ་དག་ནི་ལྕམ་ཀ་མ་ལ་ཧེ་རིས་ཡིན་པའི་ཁག་ཉེས་སྐྱོན་འཛུགས་གནང་ཡོད་པ་རེད། With your vote, inflation will stop, the illegal ཁྱེད་ཚོས་འོས་ཤོག་གི་རྒྱབ་སྐྱོར་བྱས་པ་ཡིན་ན་ཡུལ་ཐང་འཕར་ཆ་དེ་དག་མཚམས་འཇོག་དང་ཁྲིམས་འགལ་གནས་སྤོ་བ་དེ་དག་ཕྱིར་ལོག་བྱེད་ཐུབ་ཀྱི་རེད། ཁོང་ཚོའི་སྐབས་ལ་ས་མཚམས་ཀྱི་གནས་སྟངས་དེ་འཛམ་གླིང་གི་ནང་ལ་སྡུག་ཤོས་ཤིག་བྱུང་ཡོད་རེད། We had a very good border. Oh, great. ཌོ་ནལ་ཊམ་གྱིས་ཇོར་ཇི་ཡའི་མངའ་སྡེ་འདིའི་སྤྱི་ཁྱབ་པ་སྙན་གྲགས་ཅན་བྷ་རན་ཀེམ་ལ་ཡང་ཡང་སྐྱོན་བརྗོད་གནང་བའི་རྐྱེན་གྱིས། ཇོར་ཇི་ཡའི་མངའ་སྡེ་འདིའི་ནང་ལ་ཌོ་ནལ་ཊམ་ལ་རྒྱབ་སྐྱོར་ཐོབ་རྒྱུར་དཀའ་རྙོག་ཞིག་ཆགས་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཌོ་ནལ་ཊམ་གྱིས་ཕྱི་ལོ་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་ཁོང་རང་ལ་ཕམ་ཉེས་བྱུང་རྐྱེན་དེ་ནི་མངའ་སྡེའི་སྤྱི་ཁྱབ་པ་བྷ་རན་ཀེམ་དང་མངའ་སྡེའི་ཕྱི་སྲིད་དྲུང་ཆེ་བྷི་རེད་རབ་སན་བྷར་གར་རྣམ་གཉིས་ཡིན་པས། ཇོར་ཇི་ཡའི་མངའ་སྡེའི་ནང་ལ་སྲིད་འཛིན་འོས་མི་རྣམ་གཉིས་ལ་མང་ཚོགས་ཀྱི་རྒྱབ་སྐྱོར་གྲངས་ཚད་དེ་ད་ཆ་འདྲ་མཉམ་དུ་གནས་བཞིན་པའི་སྐབས་འདི་ལ། སྤྱི་ཁྱབ་པ་ཀེམ་གྱིས་རྒྱབ་སྐྱོར་དང་རོགས་རམ་ཟེར་བ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་པ་དང་། རེས་གཟའ་ཕུར་བུའི་ཉིན་མོ་ཁོང་གཉིས་ལྷན་འཛོམས་ཤིག་གནང་གི་ཡོད་པ་རེད། སྔ་ལོ་ཇོར་ཇི་ཡའི་མངའ་སྡེའི་ཁྲིམས་ཁང་གི་བཤེར་དཔང་ལྷན་ཚོགས་ཆེན་མོ་ཞིག་གིས། ཌོ་ནལ་ཊམ་དང་ཁོང་གི་མཐུན་གྲོགས་འགའ་ཞིག་གིས་ཕྱི་ལོ་2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་རྒྱུར། ཁྲིམས་འགལ་གྱིས་ཐེ་གཏོགས་བྱ་ཐབས་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་གནང་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཌོ་ནལ་ཊམ་གྱི་ཁྲིམས་རྩོད་པ་ཚོས། ཁོང་གི་ཐོག་ལ་ཁྲིམས་འགལ་གྱོད་གཞི་འདི་ཕྱིར་འཐེན་ཡོང་རྒྱུར་ཞུ་གཏུག་གནང་ཡོད་པ་དང་། གྱོད་གཞི་འདིའི་ཐོག་ལ་ཁྲིམས་བཤེར་དེ་དག་སྲིད་འཛིན་འོས་བསྡུའི་སྔོན་དུ་བྱེད་རྒྱུའི་རེ་ཞིག་མེད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཇོར་ཇི་ཡའི་མངའ་སྡེའི་འོས་བསྡུ་ལྷན་ཚོགས་ཀྱིས་འོས་བསྡུའི་སྒྲིག་གཞི་གསར་པ་ཁག་ཅིག་གཏན་འབེབས་གནང་ཡོད་པ་དང་། ཕྱོགས་འགའ་ཞིག་གིས་སྒྲིག་གཞི་གསར་པ་འདི་དག་གིས་མངའ་སྡེའི་ནང་ལ་འདི་ལོའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཐག་གཅོད་བྱེད་རྒྱུར་འགོག་རྐྱེན་བྱེད་སྲིད་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། འོས་བསྡུ་ལྷན་ཚོགས་ཀྱི་འཐུས་མི་གཉིས་ཀྱིས་སྒྲིག་གཞི་བསྒྱུར་བཅོས་ལ་རྒྱབ་སྐྱོར་གནང་མེད་པ་དང་། སྒྲིག་གཞི་འདི་ལ་རྒྱབ་སྐྱོར་བྱེད་མཁན་འཐུས་མི་གཞན་གསུམ་ལ་ཌོ་ནལ་ཊམ་གྱིས་བསྔགས་བརྗོད་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།